ལྷན་རྒྱས་ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཐེངས་འདིའི་བོད་ཀྱི་ཐ་སྙད་གསར་པ་ངོ་སྤྲོད་མ་ཞུས་གོང་དུ། བདུན་ཕྲག་སྔོན་མར་ངོ་སྤྲོད་ཟིན་པའི་བོད་ཀྱི་ཐ་སྙད་གསར་པ་ཁག་གི་བསྐྱར་བཤད། Air Hostess། གནམ་གྲུའི་ཞལ་ཏ་མ། Keypad། མཐེབ་གདན། Discount། ཆག་ཡང་། Email address། གློག་འཕྲིན་ཁ་བྱང་། Compass། སྒོར་ཆས། Hangar། གོས་གདང་། Relay race། མཐུད་རྒྱུག་དེ་ནས་དེ་རིང་ངོ་སྤྲོད་ཞུ་རྒྱུ་བོད་ཀྱི་ཐ་སྙད་གསར་པ་རྣམས་ནི། དང་པོ། Bullet train། དལ་རྒྱུག་མེ་འཁོར། མྱུར་ཚད་ཧ་ཅང་མཐོན་པོར་འགྲོ་ཐུབ་པའི་འགྲིམ་འགྲུལ་མེ་འཁོར་ཞིག་གཉིས་པ། Helicopter། ཐད་འཕུར་གནམ་གྲུ། ས་གནས་གཅིག་ནས་གཞན་དུ་ཐད་ཀར་འཕུར་འབབ་བྱེད་ཐུབ་པ་མ་ཟད། དུས་ཡུན་ངེས་ཅན་རིང་ནམ་མཁར་འགུལ་མེད་ངང་ལྡིང་ཐུབ་པའི་གནམ་གྲུ་ཞིག་གསུམ་པ། Fire brigade། མེ་གསོད་རུ་ཁག་ས་གནས་གང་ཞིག་ལ་མེ་ཡི་གནོད་སྐྱོན་བྱུང་ཚེ་མེ་གསོད་རྒྱུ་དང་། མེ་སྐྱོན་གང་ཞིག་ལས་སྐྱོབ་ཐབས་ཆེད་སྦྱོང་བརྡར་སྤྲད་པའི་རུ་ཁག་ཅིག་བཞི་པ། Reading room། དཔེ་ཀློག་ཁང་། དཔེ་མཛོད་དམ་འགྲེམས་སྟོན་ཁང་ལྟ་བུའི་ནང་དཔེ་དེབ་དང་ཚགས་པར་སོགས་ལ་ཆེད་དུ་ལྟ་ཀློག་བྱ་སའི་ཟུར་བཅད་ཁང་པ་ཞིག་ལྔ་པ། Junk food། ཁེངས་ཟས། ཟས་བཅུད་ཀྱི་ནུས་པ་ཞན་ལ་སྔོན་ཚུད་ནས་བཟོས་ཟིན་པའམ་ཐུམ་སྒྲིལ་བྱས་པའི་ཟས་རིགས་སོགས། དྲུག་པ། Hill station། རི་གྲོང་། རི་མགོའམ་ལ་སྟེང་དུ་ཆགས་པའི་སྔོ་ལྗང་མཛེས་སྡུག་ལྡན་ཞིང་དབྱར་ཁའི་དུས་སུ་མི་ཚོས་སྤྲོ་གསེང་དུ་བསྐྱོད་སའི་གྲོང་རྡལ་ལམ་གཞུང་གི་སྡོད་གནས། བདུན་པ། Inverter། གློག་རྒྱུན་སྒྱུར་ཆས། ཐད་རྒྱུག་གློག་རྒྱུན་དེ་ཉིད་སྤེལ་རྒྱུག་གློག་རྒྱུན་ལ་སྒྱུར་ཆེད་དུ་བེད་སྤྱོད་བྱེད་པའི་གློག་གི་ཡོ་བྱད་ཅིག་དེ་ནི་དངོས་པོའི་བྱེད་ལས་ལ་བརྟེན་ནས་མིང་བཏགས་པའི་དཔེ་མཚོན་ཞིག་རེད། འདི་དང་ཆབས་ཅིག་དེ་རིང་ངོ་སྤྲོད་ཞུ་རྒྱུ་བོད་ཀྱི་ཐ་སྙད་གསར་པ་འདི་ཙམ་ཡིན། མི་རིགས་ཤིག་གསོན་པོ་གནས་ཐུབ་མིན་ནི་མི་རིགས་དེ་ཡི་སྐད་ཡིག་བཀོལ་སྤྱོད་ལ་རག་ལས་ཡོད་སྟབས། བོད་རིགས་རྒྱ་ཆེ་མང་ཚོགས་ནས་ད་བར་ངོ་སྤྲོད་ཟིན་པའི་ཐ་སྙད་རྣམས་རང་གི་ཉིན་རེའི་འཚོ་བའི་ནང་བཀོལ་སྤྱོད་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་དང་། ང་ཚོའི་དྲ་ཚིགས་ཁ་བྱང་www.tibterminology.com དང་བཀོལ་སྤྱོད་མཉེན་ཆས་ཀྱི་ཁ་བྱང་tibterm་གཉིས་གང་རུང་ནས། ད་བར་ཤེས་རིག་བརྡ་ཆད་ཚན་པས་གཏན་འབེབས་བྱས་པའི་རིག་གསར་ཐ་སྙད་1700་ལྷག་ཙམ་ཡོད་པ་རྣམས་ལོངས་སུ་སྤྱོད་ཐུབ་ཀྱི་ཡོད། བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དང་གོང་འཕེལ་གཏོང་རྒྱུ་ནི་ང་ཚོ་ཐུན་མོང་གི་ལས་འགན་རེད། ང་ཚོ་ལེ་ཚན་རྗེས་མར་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།